ང་རང་མིང་ལ་ཕུན་ཚོགས་དབང་ཕྱུག་ལབ་ཀྱི་ཡོད། ཕ་ཡུལ་དེ་ད་ལྟ་ར་ཝང་སྟོད་མངའ་རིས། རུ་ཐོག་རྫོང་ཟེར་ས་ནས་ཡིན། ད་དེ་སླེབས་ནས་59 61་གི་ལོ་དེ་སླེབས་པ་རེད། སླེབས་ནས་ད་ལོ་མང་པོ་ཅིག་ད་ལྟ་ཚུན་དེ་ཉི་མ་གཞིས་ཆགས་ལ་ག་ཆ་འདུག་ད་ལོ་མང་པོ་ཅིག་ཕྱིན་པ་རེད། ད་ལྟ་ང་རང་སྔོན་མ་བོད་ནས་སླེབས་པའི་དུས་ལ་ལོ་18་ཡིན། ད་ལྟ་ལོ་76་ལ་སླེབས་ཀྱི་ཡོད། སྔོན་མ་ང་ཆུང་དུས་ནང་ཚོ་ག་ཚད་དེའི་ནང་ལ་ག་ཚད་སྤོ་རྨོ་ལགས་ཀྱི་ནང་ལ་དེ་འདྲ་འདུག་འདི་ད་ལྟ་མི་རབས་ནས་བརྩིས་པ་ཡིན་ན་ད་ལྟ་མི་རབས་དྲུག་ཙམ་ག་ཚད་སླེབས་འདུག་ང་རང་གི་མེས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 ། དེ་ནས་པ་ཕ། དེ་ནས་ང་རང་ཐོག་དེ་ནས་ང་རང་གི་བུ། ང་རང་གི་བུ་གི་ཕྲུ་གུ་བྱས་ནས་ད་ལྟ་མི་རབས་དྲུག་གི་ག་ཚད་ཅ་ལག་རེད། སྔོན་མ་བོད་ནས་ཁྱེར་འོང་བའི་ཅ་ལག་རེད། དེའི་མིང་ལ་ག་ཚད་རྟ་བྲ་ཟེར་གི་རེད། རྟ་བྲ་དེ་སྔོན་མ་ཕར་ཚུར་ལ་ག་ཚད་འགྲོ་ཡི་དུས་ལ་རྟ་ལ་བཀལ་ནས་དེ་ལ་སོ་སོ་གི་ད་རྩམ་པ་མར་ཤ་འདྲ་པོ་ཕྱུར་ར་འདྲ་པོ་དེ་འདྲས་བཙུགས་ཏེ་ད་ནི་གྲོང་ད་ཉི་མ་ལྔ་དྲུག་དེ་འདྲས་བཙུགས་ཏེ་ལམ་ཁ་ལ་འགྲོ་དུས་སོ་སོའི་ཟ་ཡ་དེ་འདྲས་བཏགས་ནས་ཨ་ནི་རྟ་ལ་བཀལ་ནས་འགྲོ་ཡ་དེ་གི་ག་ཚད་རྟ་བྲ་ཟེར་ཡ་དེ་དེ་རེད།